འཕགས་པ་འདི་སྐབས་སུ་ལ་ཡ་དེ་ནི་ཁྲོ་བོ་རྟ་མཆོག་རོལ་པའི་གི་རྒྱུད་ཀྱི་ནང་ནས་གསུངས་པའི་ད་རྟ་མགྲིན་འདི་གུ་རུ་རིན་པོ་ཆེ་དང་གཉིས་སུ་མེད་པ་རེད། ཁྲོ་བོ་རྒྱལ་པོ་རྟ་མགྲིན་དང་གཅིག་རྡོ་རྗེ་གྲོ་ལོད་དང་གཉིས། གུ་རུ་རིན་པོ་ཆེ་གསུམ་འདི་གཅིག་པ་རེད། སོ་སོ་རྣམ་པ་སོ་སོ་རེད་མ་གཏོགས་ངོ་བོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཁྲོ་བོའི་རྣམ་པ་སྟོན་དགོས་ཡ་དེ་ཡང་གཙོ་བོ་སྙིང་རྗེའི་ཕྱིར་ཁྲོས་པ་རེད་མ་གཏོགས་ང་རང་ཚོ་ཞེ་སྡང་རང་མཚན་པའི་གི་བློའི་གི་ཁོང་ཁྲོ་ཟ་བའི་གི་དེ་སྐད་ཆ་མ་རེད་བ། དེ་འདྲ་ཡིན་དུས་སྙིང་རྗེའི་ཕྱིར་ཁྲོས་པ། སྙིང་རྗེའི་ཕྱིར་གཡོས་པ། སྙིང་རྗེའི་གི་རླབས་ཤུགས་ཆེ་རུ་བསྐྱོད་ཡོང་དུས་ཁྲོ་བོའི་རྣམ་པར་རོལ་པ་ཡིན་ཟེར་ནས། ད་རྒྱུད་དེ་ཚོ་ནང་ལོགས་ལ་ཡ་ཞི་དང་ཁྲོ་བོ་ཞི་མ་ཁྲོ་གི་རྣམ་འགྱུར་དེ་ཚོ་སྟོན་སྟངས་ཀྱི་རྒྱུ་མཚན་དེ་ཚོ་སྤྲད་དེ། ལྷ་ཡི་སྐུ་ལ་བསྟོད་པ། གསུང་ལ་བསྟོད་པ། ཐུགས་ལ་བསྟོད་པ། རྣམ་འགྱུར་ལ་བསྟོད་པ། ཡོན་ཏན་ལ་བསྟོད་པ། ཆ་བྱད་ལ་བསྟོད་པ། མཚན་དང་དཔེ་བྱད་ལ་བསྟོད་པ་ལ་སོགས་པ་དེ་འདྲ་གི་ཅིག་གི་ལྷ་དང་ཞི་དང་ཁྲོ་བོའི་གི་བསྟོད་པ་དེ་ཚོ་ནང་ལོགས་ལ་གསལ་ཞིང་གསལ་བར་གསུངས་ཡོད་རེད། རེད་བ། དེ་ཚང་མས་མཁྱེན་གྱི་རེད། ད་གསལ་བཤད་དགོས་ཡ་མེད་པ་རེད། ལ་ལུང་མང་པོ་བརྒལ་ན་ཕན་ཐོགས་མི་འདུག་ག་དེ་འདྲ་ཡིན་དུས་ད་གཙོ་བོ་དེ་ང་ཚོ་འདི་ནང་ལ་གསུངས་པའི་དེ་གྲུབ་ཐོབ་ཆེན་པོ་ཐུགས་ཀྱི་རྩ་བ་གསུམ་གྱི་སྒྲུབ་ཐབས་སྙིང་པོ་འདི། ཡི་དམ་དྲག་པོ་རྟ་མཆོག་རོལ་པའི་སྒྲུབ་ཐབས་འདི་གང་གི་ཆེད་དུ་རེད་ཟེར་བཤད་ཡོང་དུས་ཁ་ནང་དུ་བསྐོར་ནས་བདག་འཛིན་འདི་འདུལ་བའི་ཆེད་དུ་རེད་ཟེར་ནས་ད་སྐད་ཆ་རྡོག་རྡོག་དེ་རེད། བདག་འཛིན་འདི་བཏུལ་མ་ཐུབ་ན། ཇི་སྲིད་བདག་འཛིན་འདི་ལ་ཡོད་ཀྱི་རིང་ལ་དེའི་བཅས་པའི་གི་ལས་ཉོན་ཡོང་གི་ཡོད་རེད། དེའི་བཅས་པའི་གི་རེ་དོགས། དགྲ་གཉེན་གྱི་འཛིན་པ། འཁོར་འདས་ཀྱི་འཛིན་པ། རེ་དོགས་ཀྱི་འདུ་ཤེས་དེ་བཤིག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་རྩ་བ་ཚུར་ཁ་བསྐོར་བྱས་ནས་བདག་ཏུ་འཛིན་པའི་གི་བློ་དེ་མ་རུངས་པ། རྒྱལ་འགོང་དམ་སྲི་ད་ཚང་མ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་དེ་བཏུལ་བའི་ཆེད་དུ་ཁྲོ་བོ་རྒྱལ་པོ་རྟ་མཆོག་རོལ་པའི་གི་རྣམ་པ་ལ་སྟོན་པ་རེད་བསམ་བྱས་ནས་དངོས་སུ་མ་རྟོགས་ན་ཡང་མོས་པ་ཡིད་བྱེད་ཙམ་བྱས་པ་ཡིན་ན་ཡང་ཕན་ཡོན་ཆེན་པོ་ཡོད་པ་དེ་རྒྱུད་ཀྱི་བཤད་པ་དེ་ཚོ་ནང་ལ་ཞེ་དྲག་ཡོད་པ་རེད། རེད་བ། འོ་དེ་འདྲ་ཡིན་དུས་དེ་ལྟ་བུ་ཐུགས་ལ་བཞག་ནས་ད། དེའི་ནང་ནས་ད་དེང་སང་དེ་རིང་སང་ཟེར་བའི་སྐབས་སུ་ལ་དམིགས་བསལ་གང་ཡང་མ་རེད། ད་མི་ཐམས་ཅད་ང་ཚོས་ཟེར་བའི་སྐབས་སུ་དུས་སྡུག་པོ་རེད་ཟེར་བའི་དུས་ལ་སྡུག་ཡ་གང་ཡོད་མ་རེད། དབྱར་དགུན་སྟོན་དཔྱིད་ནི་གཅིག་པ་རེད་བ། སྔ་དྲོ་ཕྱི་དྲོ་ནི་གཅིག་པ་རེད། ཚ་གྲང་ནི་གཅིག་པ་རེད། ད་དུས་སྡུག་ཡ་ཡོད་མ་རེད། འོ་ན་སུ་སྡུག་པ་རེད་ཟེར་ན་བསམ་བློ་བཏང་སྟངས་སྡུག་ཡོང་བ་རེད། ད་བསམ་བློ་བཏང་སྟངས་དེ་མ་ཤེས་ཡོང་དུས་འདུ་ཤེས་ཕྱིན་ཅི་ལོག་པ། ཁ་སང་འཇམ་དཔལ་མཚན་བརྗོད་ཀྱི་ལུང་དེ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་ཡ། འདུ་ཤེས་དང་རྣམ་ཤེས། མཚན་འཛིན་བདེན་འཛིན་གྱི་བློ། མ་རུངས་པའི་གི་བློ་དེ་ཚོ་འདྲེས་ཏེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ང་ཚོ་དེ་ནི་དུས་སྙིགས་མ་ཟེར་མིང་བཏགས་པ་རེད་བ། དུས་སྙིགས་མ། སེམས་ཅན་སྙིགས་མ་ཟེར་མིང་དེ་བཏགས་པ་རེད་མ་གཏོགས་དུས་ཁོ་རང་ལ་སྙིགས་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གཅིག་གི་སྐབས་སུ་ལ་ཡི་དམ་དྲག་པོ་རྟ་མཆོག་རོལ་པ་འདི་སྒྲུབ་ཀྱི་ཡིན་ན་སྒྲུབ་ཐག་ཉེ་བ་རེད། སྒྲུབ་ཐག་ཉེ་བ་ཡིན་དུས་ཙམ་པ་ལ་སྒྲུབ་ཤེས་ན་བདག་འཛིན་འདི་མར་བཅོམ་ཐུབ་ཀྱི་རེད། བདག་འཛིན་བཅོམ་ཐུབ་ན་བདག་འཛིན་དེ་ཡིས་དྲངས་པའི་ནད། གནོད་པ། བར་ཆད། ད་གདོན་འབྱུང་པོ་ཚང་མ་དེ་ཤུགས་ཀྱིས་ངམ་གྱིས་ཞི་འགྲོ་བ་རེད། འབད་རྩོལ་མང་པོ་བཏོན་མ་དགོས་པ། དེ་མིན་ན་ད་རྐང་གླིང་བཏང་ན་ཨེ་དྲག་རག་དུང་བཏང་ན་ཨེ་དྲག་རེད་བ། དེ་ནས་ཧ་ཧ་དང་ཧི་ཧི་ཧུང་ཧུང་དང་ཕེ་ཕེ་རྒྱོབ་རྒྱོབ་སོད་སོད་ཟེར་ཏེ་གུ་གུལ་ཉོ་དགོས་ཀྱི་འདུག་ཡུངས་དཀར་ཉོ་དགོས་ཀྱི་འདུག་ད་དེ་འགྲོ་སོང་ཆེན་པོ་རེད་འདུག་བ། ད་དེ་གཏོར་དགོས་རེད་བ། དེ་གཏོར་དུས་ཙམ་པ་ལ་ཁང་པ་ནང་ལ་གད་སྙིགས་རེད་ཤག་དེ་བྱབ་ཡ་ལ་ཡང་རྒྱབ་ཆག་ཅིག་ཡང་ཉོ་དགོས་ཀྱི་འདུག་བ། ཡིན་ན་འདྲེ་དེ་ནི་འགྲོ་གི་མ་རེད། རེད་བ། མ་ནས་ཡང་གད་མོ་ཤོར་བསྡད་ཀྱི་རེད་བ། ཧ་ཧ་ཧུང་ཧུང་ཕེ་ཕེ་ག་ཚོད་ཟེར་བ་ཡིན་ན་ཡང་དེ་ཕན་གྱི་མི་འདུག་ང་ཚོ་འདིའི་ནང་ལ་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཛ་རི་ཚོ་རི་དེ་ཚོ་མང་པོ་མ་དགོས་པ་བྱེད། ད་ལྟ་འདིའི་སྐབས་སུ་ཡི་དམ་དྲག་པོ་རྟ་མཆོག་རོལ་པའི་ཉམས་ལེན་དེ་འབྲེལ་ཤེས་ན། སྒྲུབ་ཤེས་ན། དེ་ནས་ཐུགས་རྗེ་མྱུར་བ། ཐུགས་རྗེ་མྱུར་གྱི་ཡོད་ཟེར་ཁོ་རང་ཞལ་བཞེས་གནང་པ་རེད་བ། དེ་ཞལ་བཞེས་གནང་པ་རེད་ཟེར་བསྡད་བསྡད་པས་འགྲིག་ཡོད་མ་རེད། ཞལ་བཞེས་དེ་དུས་ལ་སྨིན་དགོས་རེད། དེ་ཡིན་དུས་རང་བཞིན་དུས་བབ་ཀྱི་རྟེན་འབྲེལ་ཟེར་ཡ་དེ་ནུས་པ་ཆེན་པོ་རེད། རང་བཞིན་དུས་བབ་ཟེར་དུས། རྒྱལ་བ་སྲས་དང་བཅས་པའི་གི་ལྷག་པའི་ལྷ་ཡི་ཐུགས་རྗེ། ང་རང་གི་དད་པ་དང་མོས་གུས་དང་ཉམས་ལེན། ཨ་ནི་འོ་ཆོས་ཉིད་བདེན་པའི་གི་སྟོབས་དེ་གསུམ་འཛོམས་ན། དེ་ནི་ནུས་པ་སླེབས་ཀྱི་རེད། རེ་རེ་བ་དང་ཕྱོགས་རེ་བ་སོང་བ་ཡིན་ན་ཡོང་གི་ཡོད་མ་རེད། དེ་གསུམ་འཛོམས་དགོས་ཀྱི་ཡོད་རེད། ཐུགས་རྗེའི་བྱིན་རླབས། རང་གི་དད་པ། དེ་གཉིས་ཚུར་འཛོམས་ཡ་ལ་དེ་ནི་བདེན་པའི་སྟོབས། ཆོས་ཉིད་བདེན་པའི་སྟོབས་དེ་གསུམ་དེ་འཛོམས་ན་ཨ་ནི་དངོས་གྲུབ་འགྲུབ་ཀྱི་རེད་ལ་འབྲས་བུ་ཐོབ་ཀྱི་རེད་གསུང་བ་རེད། དུས་རྒྱུན་སྤྱིར་བཏང་ཁྱི་ཤོག་ཟེར་གྱི་ཡོད་རེད་རེད་བ། དབང་གནང་ཚར་བའི་སྐབས་སུ་ལ་གཅིག་ཕུལ་དགོས་ཀྱི་འདུག་བ། ཡི་གེ་ར་ཞིག་བྱས་ནས་ཕུལ་དགོས་ཀྱི་འདུག་ད་དེ་བསམ་བློ་བཏང་སྟངས་བྱས་པ་རེད། བླ་མ་དབང་བསྐུར་མཁན་དེ་ཡག་པོ་ཡོད་པ་ཡིན་ན་ནི་ཁྱེད་རང་ཚོས་དེ་ཕུལ་བ་ཡིན་ན་ཕན་ཡོན་ཡོད་རེད། དེ་བླ་མ་ཁོ་རང་དང་པོ་ནས་ཇི་ལྟར་བལྟམས་པ་ཟེར་དུས་ནས་དེ་རིང་ག་ཚོད་སྤྲད་ཡོང་ན་བསམ་བསྡད་བསྡད་མཁན་ཞིག་ཡོད་པ་ཡིན་ན་དེ་ནི་ཕུལ་བ་ཡིན་ན་པེ་ཤག་འཕྲོ་བརླག་རེད། འོ་འདུག་སེ་རེད། འགྲོ་སྟངས་དེ། ད་ཡིན་ན་དགོས་དགོས་ཀྱི་འདུག་བ། འདི་ལ་ཡང་ལག་པ་སྟོང་པ་བྱས་ན་བྱིན་རླབས་འཇུག་གི་མ་རེད་གསུངས་བཞག་དེ་འདྲ་ཡིན་དུས་ལག་པ་གཅིག་དགོས་དགོས་ཀྱི་ཡོད་ས་རེད། ལྷ་དང་བཅས་པའི་ཕྱག་མདུན་དུ། ལྷ་ཡི་མེ་ཏོག་ཆུན་པོ་རེ་ཕྱག་ཏུ་བཟུང་ཞིང་། ཨཱ་གམ་བི་ར་ཧཱུྃ་དང་། དེ་གྲོད་ཁོག་རེད། དེ་མ་འོ་འོ་དེ། མ་ཧཱ་མུ་དྲ། མ་ཧཱ་མུ་དྲ་ཨ་བྷི་ཥེ་ཛ་ཨཱཿཧོ། ད་ད་འགྲིག་རེད། མ་ཧཱ་མུ་དྲ་ཨ་བྷི་ཥེ་ཛ་ཨཱཿཧོ། སྤྱིར་བཏང་མ་གཞི་འདི་ཚོ་གལ་ཆེན་པོ་རེད། ག་ས་ལྟེ་བ་ལ་གཏུགས་ཟེར་དུས་ལྟེ་བ་ལ་གཏུགས་རེད་བ། དེ་སྙིང་གར་གཏུགས་ཟེར་དུས་སྙིང་གར་གཏུགས་མ། ལྟེ་བ་ཟེར་དུས་སྙིང་གར་གཏུགས། སྙིང་གར་ལྟེ་བ་གཏུགས་ན་དེ་ཡང་དེའི་དབང་དེ་ཏག་ཏག་ཅིག་དེ་བསྡད་ཀྱི་ཡོད་མ་རེད། སྤྱིར་བཏང་ཁོ་ད་དོན་དག་ཐོག་ལ་བསམ་བློ་བཏང་ཐུབ་ན་འདྲ་མ་ཐུབ་ན་འདྲ། ཁོ་དེ་རྫས་དང་དོན། རྫས་དོན་འབྲེལ་བ་ཡོད་པ་ཡིན་དུས། དེ་ནི་གཙོ་བོ་དེ་ནང་གི་ཏིང་ངེ་འཛིན་གྱི་སྟོབས་ཀྱིས་རྫས་དེ་དེ་དོན་དམ་པའི་གི་བྱིན་རླབས་ལ་ཡར་ཕར་འགྱུར་ཐུབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་རེད། དེ་ཡིན་ན་ཡང་ད་ གཅིག་གོ་རང་བཞིན་གྱི་རྟེན་འབྲེལ་གྱི་དེ་ཡོང་སྡོད་ཀྱི་ཡོད་རེད། ལྟེ་བའི་གཏུམ་མོ་འབར་བའི་མེ། ལྟེ་བ་ལ་གཏུག་དགོས་ཡ་དེ་ལྟེ་བའི་གཏུམ་མོ་འབར་བའི་མེ། སྤྱི་བོར་ཧཾ་ལས་བྱང་སེམས་གཡོ། ད་དེ་ཨ་ཧཾ་འབར་འཛག་གི་ཐོག་ནས་བཤད་ཀྱི་ཡོད་རེད་པ། རྒྱུ་འབྲས་དགའ་བའི་རིམ་པ་ཡིས། ལྷན་སྐྱེས་བདེ་སྟོང་ཉམས་མྱོང་དགའ། ད་དེ་ནས་མར་སྟོང་པ་བཞི་མ་ནས་ཡར་དེ་ནས་དགའ་བ་མཆོག་དགའ། ཕྱེད་དགའ་དགའ་བྲལ་ཟེར། ད་རྫོགས་ཆེན་སྐབས་ལ་ཡིན་ན་དགའ་བྲལ་རེད། ད་འདིའི་སྐབས་སུ་ཕྱག་ཆེན་དང་འབྲེལ་བ་ཡོད་པ་ཡིན་དུས་དགའ་བ་མཆོག་དགའ་ཕྱེད་དགའ་དེ་ནས་ལྷན་ཅིག་སྐྱེས་དགའ་དེ་ཕྱག་རྒྱ་ཆེན་པོའི་གནས་ལུགས་སླེབས་ཀྱི་ཡོད་རེད། ད་དེ་ངོས་འཛིན་བྱེད་སྟངས་དགའ་བ་བཞིའི་ངོས་འཛིན་བྱེད་སྟངས་དེ་ལ་ཁྱད་པར་འགྲོ་གི་ཡོད་རེད། ད་ད་ལྟ་འདི་སྐབས་སུ་ལ་ལྷན་སྐྱེས་ཕྱག་རྒྱ་ཆེན་པོ་དེ་བཞི་པ་སླེབས་ཀྱི་ཡོད་རེད། ཡིན་པའི་རྒྱུ་མཚན་དེ་ད་ལྟ་ཚིག་ཁོ་རང་ནང་ལོགས་ལ་ཡ། དེ་ནས་ལྟེ་བའི་གཏུམ་མོ་འབར་བའི་མེ། སྤྱི་བོར་ཧཾ་ལས་བྱང་སེམས་གཡོ། རྒྱུ་འབྲས་དགའ་བའི་ལྷན་སྐྱེས་བདེ་སྟོང་ཉམས་མྱོང་གྱུར་ཟེར་དུས་ལྷན་སྐྱེས་བདེ་སྟོང་དེ་ལྷན་སྐྱེས་ཕྱག་རྒྱ་ཆེན་པོ་བཞི་པ་དེ་ཡོང་གི་ཡོད་རེད། དབང་བཞི་ད་ལྟ་དེ་དགའ་བ་མཆོག་དགའ་ཕྱེད་དགའ་དགའ་བྲལ་དང་སྟོང་པ་ཆེན་པོ་གཉིས་དེ་མཉམ་དུ་ཡོང་དུས། དེ་ནས་དེ་ལས་སྐྱེས་པའི་གི་ད་རྟོགས་པ། ལྷན་སྐྱེས་བདེ་བའི་ཉམས་མྱོང་ཟེར་བདེ་བ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། དེ་ནས་དབང་བཞི་པ་ཚིག་དབང་རིན་པོ་ཆེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་རིག་སྟོང་དབྱེར་མེད་ཟེར་དབང་ཁོ་རང་གི་ཐ་སྙད་ལ་བཞི་པའི་སྐབས་སུ་ལ་རིག་སྟོང་དབྱེར་མེད་མིང་བཏགས་ཀྱི་ཡོད་རེད། ད་ཡིན་ན་ཡང་སྐབས་དང་འབྲེལ་བ་ཡོད་པ་དེ་སོ་སོའི་དབྱེ་བ་སོ་སོས་ཕྱེ་ཤེས་དགོས་ཀྱི་རེད། དེ་མ་ཕྱེ་ན་ཡང་རྣམ་པ་ཀུན་ཏུ་རིག་སྟོང་དབྱེར་མེད་ཟེར་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་སྔགས་ཕྱི་ནང་གི་ཁྱད་པར། ད་ག་ནང་བཞིན་གྱི་རྒྱུད་ལ་ཡིན་ན་ཕ་མ་གཉིས་མེད་སོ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 ་གི་ངོས་འཛིན་བྱེད་སྟངས་དེ་ད་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་མགོ་འཁྲུག་པོ་ཡོད་རེད། ཡིན་ན་ཡང་ད་ཐུན་མོང་དུ་ད་ལྟ་འདིའི་སྐབས་སུ་ལ་ལྷན་སྐྱེས་བདེ་བའི་ཉམས་མྱོང་ཟེར་ཡ་དེ་མ་ལུགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་མཐར་ཐུག་དེ་ལྷན་སྐྱེས་བདེ་བའི་ཉམས་མྱོང་ལ་བཞག་གི་ཡོད་རེད། ཕག་མོ་ཡིན་ན་རེད། བདེ་མཆོག་ཡིན་ན་རེད། དགྱེས་རྡོར་ཡིན་ན་རེད། མ་ཧཱ་མ་ཡ། གསང་བ་འདུས་པ། སྒྱུ་འཕྲུལ། ད་ག་རེ་ཡིན་ན་ཡང་གསང་བ་འདུས་པ་དེ་ཚོ་ཚང་མ་དེ་མ་རྒྱུད་ཀྱི་རྒྱུད་སྡེ་ཡོངས་ནས་བཟུང་དེ་ལ་ལྷན་ཅིག་སྐྱེས་པའི་ད་ལྟ་དེ་ལྷན་སྐྱེས་བདེ་བའི་ཉམས་མྱོང་དེ་བཞག་གི་ཡོད་རེད་མ་གཏོགས་དགའ་བྲལ་ཟེར་ཡ་འདྲ་པོ་དང་རིག་སྟོང་ཟེར་ཡ་ཚིག་དེ་བེད་སྤྱོད་བཏང་གི་ཡོད་མ་རེད། ཡིན་ན་ཡང་དོན་གྱི་ཆ་ནས་འགལ་བ་ཡོད་མ་རེད། ད་ཡིན་ན་ཡང་དེ་ཞེ་དྲག་གལ་ཆེན་པོ་རེད། སློབ་མས་བླ་མ་ལ་ངོ་སྤྲོད་པའི་སྐབས་སུ་ཉམས་མྱོང་གི་ཐོག་ནས་ཐ་སྙད་ཡང་དམིགས་བསལ་སྦྱར་ནས་སྟོན་ཡོང་དུས་དེ་ལ་བརྟེན་ནས་ཉམས་སྐྱེ་ཡོད་གསུང་གི་ཡོད་རེད་མ་གཏོགས་དེ་ག་ཙམ་སྙན་ངག་མཁན་པོས་ཀྱི་ཐ་སྙད་བཟོས་པ་འདྲ་པོ་རྩ་བ་ནས་མ་རེད། དེ་འདྲ་ཡིན་དུས་བླ་མས་སློབ་མ་ཁྲིད་ཡོང་དུས་ཉམས་མྱོང་གི་ཐོག་ལས་ཐ་སྙད་དེ་ག་འདྲ་སེ་སྦྱར་ནས་ངོ་སྤྲོད་དགོས་ས་རེད་དེ། བླ་མ་ཁོ་རང་ཉམས་མྱོང་སྔོན་དུ་འགྲོ་ནས་ཨ་ནི་སློབ་མ་སྐྱོང་ཤེས་ན་ཐ་སྙད་དེ་གི་སྟེང་ནས་ངོ་སྤྲོད་ཡོང་ཐུབ་ཀྱི་ཡོད་རེད། དེ་སྐྱོང་མ་ཤེས་ན་བླ་མ་རང་ཉིད་ཉམས་མྱོང་མེད་ན་ཨ་ནི་སློབ་མ་ལ་ཐ་སྙད་ག་རེ་བེད་སྤྱོད་བཏང་པ་ཡིན་ན་ཡང་ཐ་སྙད་དེ་ལ་བརྟེན་ནས་དེ་ནས་གཅིག་གི་རྟེན་འབྲེལ་གྱི་ནུས་པ་རྒྱུད་ལ་སྐྱེ་ཐུབ་ཡ་མེད་པ་ཡིན་དུས་ད་དེ་ཁྱད་པར་འགྲོ་གི་ཡོད་ས་རེད། ད་དེ་ཚོ་སྐད་ཆ་མང་པོ་རེད། ད་དེ་རེད། གཙོ་བོ་དེ་མ་ལུགས་ཀྱི་རྒྱུད་སྡེ་དེ་ཚོ་དེ་ད་བཀའ་བརྒྱུད་སྔགས་མཛོད་དེ་ཚོ་ནང་ན་ཞེ་དྲག་གི་གསལ་ཞིང་གསལ་བ་ཡོད་རེད། ཁྲིད་ཡིག་ནང་། བླ་མའི་ཐུགས། ཐོག་མ་དང་ཐ་མ་མེད་པའི་བྱང་ཆུབ་སེམས་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཐོག་མཐའ་མེད་པའི་རྡོ་རྗེ་སེམས་དཔའ་ཟེར་ཡ་དེ་དང་བླ་མའི་ཐུགས་དེ་གཉིས་དེ་ཐ་སྙད་སོ་སོ་མ་གཏོགས་དོན་དག་གཅིག་པ་རེད། ཐོག་མཐའ་མེད་པ། ཐོག་མ་དང་ཐ་མ་མེད་པའི་གི་བྱང་ཆུབ་ཀྱི་སེམས་དེ་རེད། འོ་ན་དེ་ག་འདྲ་ཅིག་ཡོད་རེད་ཟེར་ན། རྡོ་རྗེ་ལྟ་བུ་ནམ་མཁའི་དཀྱིལ་ལྟ་བུ་ཡིན་ཟེར་ནས་དཔེ་དེ་བཞག་གི་ཡོད་རེད། རྡོ་རྗེ་ལྟ་བུ་ཟེར་བའི་སྐབས་སུ་ལ། དེ་ནི་མི་འགྱུར་བ། མི་ཤིགས་པ། བརྟན་པ། ཐོགས་པ་མེད་པ། འོ། སོ་སོའི་སྐྱེ་བོའི་གནས་སྐབས་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་གནས་སྐབས་དེ་ནས་ཡང་ཅིག་སངས་རྒྱས་འཕགས་པའི་གནས་སྐབས་བར་དུ་ལ་ལམ་གྱི་ཡོན་ཏན་གོང་འཕེལ་དུ་འགྲོ་ན་ཡང་། གོང་འཕེལ་དུ་སོང་ན་ཡང་གནས་ལུགས་ཁོ་རང་སྟེང་ལ་གཤིས་ཁོ་རང་ཐོག་ལ་འགྱུར་བ་མེད་པ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་དེ་ལ་རྡོ་རྗེ་ལྟ་བུ། དེ་འདྲའི་གི་རྡོ་རྗེ་ལྟ་བུ་དེ་དབྱིངས་ཟད་པ་མེད་པའི་ཡོན་ཏན་ཆ་ནས་ནམ་མཁའ་ལྟ་བུ། སངས་རྒྱས་ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་གྱིས། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་ཏེ། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན་ཟེར་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་གསུངས་ཡོད་རེད་པ། འོ་ད་ནམ་མཁའ་ལྟ་བུ་ཟེར་ཡ་དེ་དེ་རེད། དེ་ལ་བརྟེན་ནས་ད་ལྟ་འདི་སྐབས་སུ་བླ་མའི་ཐུགས་དང་རང་གི་སེམས། བླ་མའི་ཐུགས་དེ་ཐོག་མཐའ་མེད་པའི་བྱང་ཆུབ་ཀྱི་སེམས་ཡིན་པ། དེ་ཡང་མི་འགྱུར་བ་མི་ཤིགས་པ་རྡོ་རྗེ་ལྟ་བུ་ཡིན་པ། དབྱིངས་ཟད་པ་མེད་པའི་ཡོན་ཏན་རྒྱ་ཆེ་ལ་ཚད་མེད་པ་ཡིན་པའི་ཆ་ནས་ནམ་མཁའི་དཀྱིལ་ལྟ་བུ་མངོན་སུམ་དུ་ཕྲ་བ། འོ་ད་དེ་འདྲ་དེ་ངང་ལ་མཉམ་པར་བཞག་ན་དོན་དམ་པའི་གི་བླ་མ་དེ་རང་སེམས་ལ་གོ་གི་ཡོད་རེད། དོན་དམ་པའི་བླ་མ་དེ་རང་སེམས་ལ་གོ་གི་ཡོད་རེད་ཟེར་བའི་སྐབས་སུ་ལ་རང་གི་སེམས་ཉིད་ཡེ་ནས་དག་པ། འཁོར་འདས་ཀྱི་སྐྱོན་དང་ཡོན་ཏན་གང་གིས་ཀྱང་གཤིས་ལ་མ་གོས་པའི་གནས་ཚུལ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་དང་སངས་རྒྱས་སེམས་དཔའི་སངས་རྒྱས་འཕགས་པའི་གི་མཁྱེན་པ་གཉིས་ལ་ཁྱད་པར་མེད་པ་རེད། གཤིས་ལ། ད་ཡིན་ན་ཡང་རྣམ་པ་ཐོག་ནས་དེ་ནི་ལམ་གྱི་ཡོན་ཏན་མངོན་དུ་བྱས་ཐུབ་མ་ཐུབ་ལ་བརྟེན་ནས་སངས་རྒྱས་དང་སེམས་ཅན་གཉིས་ཀྱི་གནས་སྐབས་གཉིས་དབྱེ་བ་ཕྱེ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་དེ་རང་གི་སེམས་ཀྱི་གནས་ལུགས་རེད་དེ། བླ་མས་གིས་ག་རེ་སྟོན་ཡོད་རེད་ཟེར་ན་ཁྱོད་རང་གི་སེམས་དེ་མཐའ་དང་དབུས་མེད་པ་རེད། ངོས་བཟུང་དང་བྲལ་བ་རེད། འཁོར་འདས་ཀྱི་ཆོས་ཐམས་ཅད་ལ་བཟང་ངན་དང་བདེ་སྡུག་མཐོ་དམན་མེད་པར་ཁྱབ་བསྡད་ཡོད་རེད། འཁོར་འདས་ཀྱི་ཆོས་ཐམས་ཅད་དེ་དེ་ཡི་ཀློང་དུ་ཆུབ་བསྡད་ཡོད་རེད། མཉམ་པར་བཞག་ན་ཉམས་སུ་མྱོང་ཐུབ་ཀྱི་རེད། ཐ་སྙད་དང་ཚིག་དང་ལུང་རིགས་ཀྱི་ཐོག་ལ་བསམ་བློ་བཏང་ན་བརྗོད་བྱ་མཚོན་ཐུབ་ཀྱི་མ་རེད། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་པས། རང་བཞིན་དག་པའི་སེམས་ལ་བཅོས་མི་དགོས་ཟེར་ཡ་དེ་ད་དོ་ཧ་ནང་ལ་འདུག་བ། ཐ་མལ་ཤེས་པ་ཟེར་དེ་སྤྱིར་བཏང་རྒྱུད་ཀྱི་ད་ལྟ་འདི་རྒྱ་གར་གྱི་གསུང་དེ་ཚོ་ཚང་མ་ནང་ལ་ཡོད་རེད། དོ་ཧ་ནང་ལ། ཡིན་ན་ཡང་དེ་རྩལ་དུ་བཏོན་མཁན་དེ་དྭགས་པོ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། ཐ་མལ་ཤེས་པ་ཟེར་ཡ་དེ་མ་བཅོས་པའི་ཤེས་པ། བཅོས་མ་མ་ཡིན་པའི་ཤེས་པ། རང་བཞིན་གྱི་ཤེས་པ། གཉུག་མའི་ཤེས་པ། སོ་མའི་ཤེས་པ། བབ་ཀྱི་ཤེས་པ། ད་དེ་ལ་བཅོས་མའི་དམིགས་པ་དག་གིས་མ་བསླད་པས་ཟེར་བཤད་ཡོང་དུས། ད་མཚན་འཛིན་ཕྲ་རགས་མང་པོ་ཡོད་རེད། དཔེར་ན་སྔགས་ཀྱི་སྐབས་སུ་ཡིན་ན་རིམ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་བརྩོན་གྱི་ཡོད་རེད་དེ། ཡིན་ན་ཡང་དེ་ཚོའི་གྲས་ལ་ཡ་མཚན་བཅས་ཕྲ་མོ་གི་རྟོག་པ་ཞུགས་ཡོང་དུས་ད་ནི་བསྐྱེད་རྫོགས་ཀྱི་ཡོན་ཏན་རྒྱུད་ལ་སྐྱེ་མ་ཐུབ་པ་རེད། དེ་མ་སྐྱེ་ཡོང་ན་ད་ནི་མཚན་འཛིན་གྱི་རྟོག་པ་ཕྲ་མོས་བཅིངས་ཡོང་བ་རེད། དེ་བཅིངས་ན་སྐྱོན་ག་རེ་ཡོད་ཟེར་ན། དེ་ཡི་ནང་ནས་གཉུག་མའི་ཡེ་ཤེས་རྙེད་ཀྱི་མ་རེད། དེ་ལ་བརྟེན་ནས་ཐ་མལ་ཤེས་པ་རང་ལུགས་གཉུག་མ་ལ་ཟེར་དུས་ངང་གིས་བཞག་གསུངས་པ་རེད། སེམས་དེ་ངང་གིས་བཞག་ཡག་ཏུ་རེ་བ་དང་ཉེས་སུ་དོགས་པ་མ་བྱེད། ལྷོད་ཀྱིས་བཞག་དེ་ལ་བཅོས་བསྒྱུར་མ་བྱེད་གསུངས་པ་རེད། ད་ལྟ་བར་དུ་ང་ཚོ་བཅོས་བསྒྱུར་བྱས་ནས་སྐྱོན་དེ་ཡོང་གི་ཡོད་རེད། དཔེ་ཆ་ཞིག་བལྟས་པ་ཡིན་ན་ཡང་བཅོས་བསྒྱུར་རེད། སྒོམ་ཅིག་བརྒྱབ་པ་ཡིན་ན་ཡང་བཅོས་མའི་སྒོམ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོས་མའི་སྒོམ་དང་བཅོས་མའི་གི་ད་ནི་ཅིག་མཚན་འཛིན་གྱི་འདུ་ཤེས་འདི་གིས་སྒོམ་གཉུག་མ་ལ་སྒྲིབ་སོང་བ་རེད་བ། དེ་འདྲ་ཡིན་དུས་ད་མན་ངག་གི་ལུགས་ལ་བཅོས་མའི་དམིགས་པ་དག་གིས་མ་བསླད་པ་ཟེར་དུས་བཅོས་མའི་དམིགས་པ་ཕྲ་རགས་དེ་ཚོ་གིས་སེམས་ལ་མ་བསླད་ཟེར་ཡོང་དུས་བསླད་མ་བསླད་དེ་རང་ལ་རང་དབང་ཡོད་རེད་བ། ང་ཚོས་སྒོམ་ག་ཚོད་ཅིག་བརྒྱབ་པ་ཡིན་ན་ཡང་རེ་དོགས་གཉིས་ཀྱི་རྣམ་རྟོག་ཅིག་ཡོད་ཡོད་པ་རེད། དེ་ཡོད་ཡོང་དུས་སྒོམ་གནད་དུ་མ་འགྲོ་བ་རེད། ད་མན་ངག་གི་ལུགས་དང་འདི་འདྲ་བའི་གསང་སྔགས་རྡོ་རྗེ་ཐེག་པའི་གི་དབང་བཞི་ཡི་རིམ་པ་མཐར་ཐུག་དབང་གསུམ་གོང་དུ་སོང་ནས་དབང་གསུམ་གྱི་དོན་དག་དེ་བཞི་པའི་ངོ་སྤྲོད་ལ་སླེབས་ཡོང་དུས་དེའི་སྐབས་སུ་ལ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་པས་ཟེར་དུས་མ་བསླད་ནས་ཞོག་ཟེར། པ་འ་གི་གུ་འི་ཟེར་རྣམ་དབྱེ་དྲུག་པ་འབྲེལ་སྒྲ་རྒྱག་ཡོད་རེད། མ་བསླད་པས། རང་བཞིན་དག་པའི་སེམས་ལ་ཟེར་ཡོང་དུས་རང་བཞིན་དག་པའི་སེམས་ལ་བཅོས་མའི་དམིགས་པ་གིས་གོས་ཡོད་མ་རེད། དེ་འདྲ་ཡིན་དུས་བཅོས་མའི་དམིགས་པ་དག་གིས་མ་བསླད་པའི་རང་བཞིན་དག་པའི་སེམས་ལ་ཟེར་བའི་སྐབས་སུ་གཞི་ཡི་ཡོན་ཏན་དེ་བཤད་སོང་བ། བཅོས་མི་དགོས་ཟེར་བའི་སྐབས་སུ་ལ་ལམ་གྱི་གཅིག་གི་སྐྱོན་དང་ཡོན་ཏན་ལ་སོགས་པ་དེ་འདྲའི་གི་གཅིག་གི་མཚན་མའི་གི་དམིགས་པ་མ་གོས་པ་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། རྩ་བ་ཆོད་ག་རེ་ཟེར་ན། དེ་ནི་ཚིག་རྐང་དང་པོ་དེ་ཡར་འགྲོ་དགོས་རེད་ད། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་ཡ་དེ་ད། ཤོ་ལོ་ཀ་ཁོ་རང་ལ་དང་པོ་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ། བརྗོད་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་པས། རང་བཞིན་དག་པའི་སེམས་ལ་བཅོས་མི་དགོས་ཟེར། རང་བཞིན་དག་པའི་སེམས་ལ་བཅོས་མི་དགོས་ཟེར་ཡ་དེ་ལམ་གྱི་འབད་རྩོལ་གྱི་ཉམས་སུ་ལེན་སྟངས་ཀྱི་རིམ་པ་བཤད་པ་རེད། མི་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་སྒྲུབ་བྱེད་དེ་ཚིག་དང་པོ་དེ་གི་ཡོང་དགོས་ཡོད་རེད། ག་རེ་ཟེར་ན་རྩ་བ་ཆོད་པ་ཟེར་ཡ་དེ། རྩ་བ་ཆོད་ཟེར་དུས་རྩ་བ་དང་བྲལ་བ་ཆགས་བསྡད་ཡོད་རེད་ཟེར། སེམས་ཉིད་རྩ་བ་དང་བྲལ་བ། རྩ་བྲལ་སེམས་ཀྱི་གནས་ལུགས། དོགས་པའི་ཀུང་ས་ཞིག་པ་རྡོ་རྗེའི་སེམས་ཟེར་ཡ་འདྲ་བོ་ད་དོ་ཧ་སྐོར་གྱི་དེ་ཚོ་ནང་ལ་མང་པོ་ཡོད་རེད། འོ། ད་ད་ལྟ་འདི་ངས་ཞུ་དགོས་ཡ་དེ། འོ། ཚིག་འདི་ནང་ལ་ཡ། ངོ་སྤྲོད་ཀྱི་ནང་ལ། ཚིག་བཞི་པ་དབང་བཞི་པ་དེ་ལྷན་སྐྱེས་བདེ་བའི་ཉམས་མྱོང་དང་། བླ་མའི་ཐུགས་དང་རང་གི་སེམས་ཟེར། ཐུགས་དང་ཟེར་དུས་བླ་མའི་ཐུགས་ཕར་བཞག་རང་གི་སེམས་ཚུར་བཞག་དེ་གཉིས་ཆུ་དང་འོ་མ་བསྲེས་པ་ལྟ་བུ་སྦྱར་དགོས་རེད་ཟེར་གསུང་གི་ཡོད་མ་རེད། དོན་དམ་པའི་གནས་ལུགས་ལ་རང་གི་སེམས་ཉིད་དང་དོན་དམ་པའི་བླ་མའི་ཐུགས་གཉིས་དབྱེར་མེད་རེད་ཟེར་དང་པོ་ཉིད་ནས། ཡིན་ན་ཡང་ཡིན་པར་མ་ཤེས་པའི་དབང་གིས་ཨ་ནི་རྩལ་ལས་རོལ་པར་ཤར་བའི་འཁྲུལ་རྟོག་ལ་རྗེས་སུ་སོང་ནས་འཁྲུལ་བ་རེད། ད་དབང་བཞི། དང་པོ་བུམ་དབང་སྣང་སྟོང་དབྱེར་མེད། གཉིས་པ་གསང་དབང་གསལ་སྟོང་དབྱེར་མེད། གསུམ་པ་ཤེས་རབ་ཀྱི་དབང་ལ་འདི་ནི་བདེ་སྟོང་དབྱེར་མེད། དེ་གསུམ་གྱི་དོན་མཐར་ཐུག་པ་དེ་ཚིག་དབང་རིན་པོ་ཆེ་ལ་ངོ་སྤྲོད་ཀྱི་ཡོད་པ་ཡིན་དུས། སྐབས་དེ་ལ་ཐུན་མོང་གི་སྔགས་ཀྱི་སྐབས་སུ་ལ་རྒྱུད་ཀྱི་སྐབས་སུ་རིག་སྟོང་དབྱེར་མེད་སུ་ངོ་སྤྲོད་ཡ་དང་། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ལྷན་ཅིག་སྐྱེས་པའི་དགའ་བ་ཟེར་ཡ་དེ་ལྷན་ཅིག་སྐྱེས་ཀྱི་ཕྱག་རྒྱ་ཆེན་པོ་གི་ཉམས་ལེན་དེ། དེ་ནི་བླ་མའི་ཐུགས་རེད་དེ་ཡོད་རེད། རང་གི་སེམས་དེ་ཆགས་དེ་ཡོད་རེད། དེའི་དོན་དམ་པ་ལ་ཡེ་ནས་དབྱེར་མེད་པ་ཡིན་པ་ལ་ཡིན་པའི་ངང་དུ་དེ་ལ་མཉམ་པར་བཞག་གསུངས་པའི་སྐབས་སུ་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་ཡ་དེ་གཅིག་པ་ལོན་གྱི་འདུག་བ། འོ་དེ་རེད་ད། ལགས་སོ། ད་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན། དེ་ཞུ་དགོས་ཀྱི་རེད་བ།